ད་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། རེད་བ། ད་དུང་ཡིན་ནའི་ང་མ་ཤི་བར་དུ་བོད་གངས་ཅན་གྱི་རྒྱ་ཆེ་མི་མང་དེ་ང་བློས་འགེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ག་ད་ངས་དབུགས་མ་ཆད་བར་དུ་ངས་བོད་སྤྱི་པའི་དོན་དག་ལ་ག་ད་ངས་ནམ་ཡང་བློས་གཏོང་གི་མ་རེད། རེད་བ། ད་གཟུགས་པོའི་ག་ཚོད་འགྱུར་འགྲོ་ཡོད་འགྲོ་མི་ཤེས། ད་ལོ་100་བསྡད་པ་ཡིན་ནའི་ད་ལོ་ག་ཚོད་རེད། 17་ཙམ་མ་གཏོགས་ཡོད་མ་རེད་པ། ད་དེ་ནས་ཁོ་རྫོགས་འགྲོ་གི་རེད། བྱས་ཙང་ད་ཁ་སང་གི་ལབ་པ་ནང་བཞིན་ད་ཁྱེད་རང་ཚོས་ཅིག་ང་ཤི་གི་ལྷ་མོ་དེ་དེ་དངོས་གནས་ད་ང་ཚོ་སློབ་གྲྭའི་སྤུ་གུ་དེའི་དེ་གི་ད་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ད་ག་ནང་བཞིན་གྱི་གྲྭ་སའི་དཔེ་ཆ་དེའི་དེ་གི་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ང་རང་དཔེ་བློ་བདེ་པོ་ཆགས་ཡོད་བསྡད་པ་ཅིག་ད་འདི་བྱེད་དགོས་རེད། ད་ཤེས་སོང་ཨ། ང་ཤི་གི་ལྷ་མོ་དེ་ལ་ད་ག་རེ་བྱས་ཡོང་བསམ་ནས། ད་ང་རང་ད་ཤི་འགྲོ་གི་རེད། ད་ཤི་འགྲོ་གི་ཡོད་རེད། ད་ག་འདྲ་བྱས་ཡོང་བསམ་ནས་ཨ་ནི་ཡ་ང་བྱེད་མི་དགོས་ཅིག་འདི་ཁྱེད་རང་ཚོ་བྱེད་ཤོག་ཨ། ཤེས་སོང་ཨ། གཟབ་གཟབ་བྱེད་ཤོག་ཨ།